བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཙན་བྱོལ་བོད་མིའི་གི་ཅིག་གི་མང་གཙོ་འཕྲོད་བསྟེན་ཅིག་གོ་རྟོགས་གོང་འཕེལ་ཡོང་ཡས་ཀྱི་ཆེད་དུ། འདི་ག་བོད་ཀྱི་ཅིག་གི་བརྙན་འཕྲིན་ཚན་པའི་ངོས་ནས་བོད་ཀྱི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་ཅིག་ལོ་འཁོར་མ་གཅིག་གི་རིང་ལ་ཡང་ཅིག་འཕྲོད་བསྟེན་དང་འབྲེལ་བའི་གི་བརྗོད་གཞི་འདྲ་མིན་ཐོག་ལ་ཡང་འདུག་བྱས་བྱས་བགྲོ་གླེང་རྒྱང་སྲིང་ཞུས་ཡོད་པ་དང་། ད་ལན་འདུག་བྱས་མུ་མཐུད་བྱས་བྱས་ད་ཅིག་མང་གཙོ་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡང་བརྗོད་གཞི་འདྲ་མིན་གྱི་ཐོག་ལ་ཟླ་བ་རེ་རེ་ལ་ཡང་ཅིག་གི་བརྙན་འཕྲིན་གྱི་ཅིག་ལས་རིམ་རེ་རེ་འདུག་བྱས་རྒྱང་སྲིང་ཞུ་ཡ་ཡིན། ཐེངས་འདིའི་གི་ལས་རིམ་ནང་ལ་ཡང་ཅིག་གི་མཁྲིས་པའི་གི་ནད་གཞི་འདི་གི་ཅིག་གི་རྒྱུ་རྐྱེན་དང་ད་ག་ནང་བཞིན་འདི་ལ་ཡང་སྔོན་འགོག་བཅོས་ཐབས་ག་འདྲ་ཡོད་པའི་སྐོར་ལ་ཡང་སྨན་རམས་པ་ལུས་ངག་ཉི་མ་ཚེ་རིང་ལགས་དང་ད་ག་ནང་བཞིན་གྱི་སྨན་རམས་པ་བློ་བཟང་བཟོད་པ་ལགས་གཉིས་མཉམ་དུ་ལ་ཡང་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ་ཡང་ཐོག་མ་འདི་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་འདི་ལ་ཡང་སྨན་པ་ལུས་ངག་ཉི་མ་ཚེ་རིང་ལགས། དང་པོ་འདི་བཀའ་འདྲི་ཞུ་གི། ད་སྤྱིར་བཏང་ནས་མཁྲིས་པའི་ནད་གཞི་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་བོད་ལུགས་ཐོག་ནས་འདི་ལ་ཡང་ཅིག་ངོས་འཛིན་ག་འདྲ་གནང་གི་ཡོད་རེད། ཨ་ནི་གོ་སྐབས་གནང་ཐུགས་རྗེ་གནང་། ད་ག་ནང་བཞིན་གྱི་དེ་ཡ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་དེ་འདུག་སེ་བདེ་ལེགས་ཞུ་གི་ཡོད། ད་དེ་ཡིན་དོན་དག་དེ་ཡ་ང་ཚོ་མཁྲིས་པའི་ནད་ཀྱི་སྐོར་ལ་འདུག་སེ་བཀའ་འདྲི་ཞིག་གནང་རེད། བགྲོ་གླེང་འདུག་སེ་ཡིན་དུས་ཙ་ནས། ད་མཁྲིས་པའི་ནད་ཟེར་མཁན་དེ་གཙོ་བོ་ངོས་འཛིན་ག་འདྲ་ཅིག་ལ་ཞུ་དགོས་རེད་ཟེར་ན། ད་ང་རང་ཚོ་དང་པོ་སྤྱིར་བཏང་གི་ཡོངས་གྲགས་ལ་ད་ཅིག་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་རླུང་དང་མཁྲིས་པ་བད་ཀན་ཟེར་ད་ཅིག་བཤད་བསྡད་ཡོད་རེད། ང་རང་ཚོ་ད་དེའི་ནང་ལོགས་ནས་ད་རླུང་མཁྲིས་བད་ཀན་གསུམ་དེ་དོན་ངོ་མ་དེ་ག་རེ་ལབ་དགོས་རེད་ཟེར་ན། ང་རང་ཚོ་འབྱུང་བ་བཞི་དེ་ཆགས་བསྡད་ཡོད་རེད། ཨ་ནི་ས་ཆུ་མེ་རླུང་། ད་རླུང་ཟེར་ན་འབྱུང་བ་རླུང་འདི་དང་། ཨ་ནི་མཁྲིས་པ་ཟེར་ན་འབྱུང་བ་མེ་དེ་བྱས། ད་ཡིན་ནའི་མེ་གི་ངོ་བོ་དེ་ལ་གོ་དགོས་རེད། ཨ་ནི་བད་ཀན་ཟེར་ན་བད་ཟེར་ན་ཨ་ནི་ས་དེ་བྱས། ཨ་ནི་ཀན་ཟེར་ན་བད་ཟེར་ན་ཆུ་བྱས། ཀན་ཟེར་ན་ཨ་ནི་ས་དེ་བྱས་བྱས། ཨ་ནི་འབྱུང་བ་བཞི་ལ་འདུག་བྱས་ནས། ད་རླུང་མཁྲིས་བད་ཀན་གསུམ་ཟེར་ཡ་དེ་དོན་བསྡུས་པ་ཡིན་ན་ད་འབྱུང་བ་བཞི་རེད། ད་དེ་སོང་ད་ད་ལྟ་འབྱུང་བ་བཞི་དེ་གྱད་ཀྱི་ཨ་ནི་ད་དེའི་ནང་ལོགས་ནས་ད་ལྟ་གི་མཁྲིས་པའི་གི་ཅིག་གི་ད་མ་ཅིག་གི་བརྗོད་གཞི་འདྲ་པོ་ཆགས་ཡོང་དུས་ཙ་ནས། མཁྲིས་པའི་ནད་དེ་གཙོ་བོ་དེ་ངོ་བོ་ལ་བལྟས་ནས་བཏགས་པའི་གི་ཨ་ནི་ཅིག་དེ་འདྲའི་ལུས་ཀྱི་མེ་དྲོད་གཙོ་བོར་བྱས་པའི་ཨ་ནི་གཙོ་བོར་གྱུར་པའི་ཨ་ནི་ཅིག་གི་ནད་ཅིག་མིང་ལ་ཨ་ནི་མཁྲིས་པ་ཟེར་འདུག་ལབ་བསྡད་པ་རེད། ད་དེ་ཡང་མཁྲིས་པ་ཟེར་དུས་ཙ་ནས་ད་ང་རང་ཚོ་ཁོ་རང་ལ་མཚན་ཉིད་ཅིག་ཡོད་རེད། རླུང་མཁྲིས་བད་ཀན་གསུམ་མཚན་ཉིད་ཡོད་པ་ནང་བཞིན་མཁྲིས་པའི་ནང་མཚན་ཉིད་དེ་ཨ་ནི་སྣུམ་བཅས་རྣོ་ཞིང་ཚ། ཡང་ཞིང་མཁྲིས་ན་འཁྲུ་ཞིང་གཤེར་བ་ཡིན་ཟེར་དུས་ཙ་ནས་མཁྲིས་པའི་མཚན་ཉིད་བདུན་བཤད་དགོས། རྣོ་བ་དང་ཨ་ནི་གཅིག་གི་ད་དྲོད་ཆེན་པོ། ད་ག་ནང་བཞིན་གྱི་གཡོ་བ། ད་ཚ་བ། ད་དེ་ཚོའི་ད་དྲོད་ཀྱི་རིགས་རྐྱང་ཅིག་ད་མཚན་ཉིད་དེ་དེ་འདྲ་ཅིག་ད་ཁོ་ལྡན་ཡིན་དུས་ཙ་ནས། ཨ་ནི་མེ་གི་ངོ་བོ་ཡིན་དུས་ཙ་ནས་མེའི་ངོ་བོ་དེ་ལ་མེ་གི་ད་ཅིག་གི་ག་རེ་ཡོད་ནའི་མཚན་ཉིད་དེ་སྟོན་དགོས་པ་རེད། དེ་སོང་ད་རྡོག་རྡོག་བྱས་ན་ད་མཁྲིས་པ་ཟེར་མཁན་དེ་འོ་འདུག་བྱས་ནས་མེ་གི་རང་བཞིན་ཅིག་ལ་འདུག་སེ་ང་ཚོས་ཞུ་བ་རེད། དེ་ཨ་ནི་མེ་དྲོད་ད་ང་རང་ཚོ་གི་འདི་ཕོ་བའི་མེ་དྲོད་ཀྱི་ནང་ལོགས་ལས་ཀ་བྱེད་མཁན་ཤུགས་ཆེ་ཤོས་ཅིག་ད་མཁྲིས་པའི་གི་ད་འདི་འདྲའི་ཅིག་གི་ཆགས་བསྡད་ཡོད་རེད། མེ་གི་ཁམས་ད་མེ་གི་ནུས་པ་དེ་མེད་པ་ཡིན་ན་ཕོ་བ་ནང་ལ་ཟས་དེ་ཚོ་བཞུར་ཐུབ་ཡག་གི་ནུས་པ་དེ་ཨ་ནི་ཅིག་གི་བྱེད་ཐུབ་ཡོད་མ་རེད། དེ་སོང་ད་ད་ཅིག་འབྱུང་བ་དེ་བཞིན་ཞུས་པ་ནང་ས་ཆུ་མེ་རླུང་འདི་གའི་ནང་ལོགས་ནས་ད་མེ་དྲོད་ཀྱི་ནང་ལོགས་ཆ་བཞག་ན་མཁྲིས་པའི་གི་ཨ་ནི་ཅིག་གི་འདི་གཙོ་བོ་འདྲ་པོ་བཞག་བསྡད་ཡོད་རེད། དེ་སོང་ད་ཨ་ནི་མཁྲིས་པ་འདི་གཙོ་བོ་འདི་ད་ངོས་འཛིན་འདི་ད་ང་ཚོ་འབྱུང་བ་མེ་ལ་ངོས་འཛིན་བྱས་བྱས་ན་མ་འགྲིག་གང་བྱས་པ་མ་རེད་ཟེར་འདི་ཞུ་བ་ཡིན། ལགས་སོ། དེ་ནས་སྨན་པ་བློ་བཟང་ལགས། ད་ད་ལྟ་ང་ཚོ་མཁྲིས་པའི་ནད་གཞི་ཟེར་ཡས་ཅིག་ཡོད་རེད་བ། འདི་ད་རྒྱུ་གཙོ་བོ་ག་རེ་གིས་བྱེད་ཀྱི་ཡོད་རེད་ཅེ་ན་ནི། ད་ད་ལྟ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་འདྲ་པོ་ཆགས་འགྲོ་གི་ཡོད་རེད། རྩ་བའི་ང་ཚོའི་གཟུགས་པོའི་ནང་ལོགས་ལ་ད་མཁྲིས་པ་ཟེར་ལབ་དེ་དྲོད་ཀྱི་རང་བཞིན་ཅིག་བཞག་སྟངས་གཅིག་ཡོད་རེད། གཙོ་བོ་གཅིག་ད་དེ་ག་འདྲ་བཞག་རེད་ཟེར། ད་དེ་རྟེན་གྱི་གཞི་གཙོ་བོ་གཟུགས་པོའི་ནང་ལོགས་ག་པར་འདྲ་ཅིག་ཡོད་རེད་ཟེར། ད་དེ་ང་ཚོ་བསམ་དགོས་རེད་བ། དེ་གཙོ་བོ་ད་དེ་རེད། ག་ས་མཆིན་པ། ད་མཆིན་པ་དེ་ང་ཚོ་གཟུགས་པོའི་ནང་ལོགས་ལ་དྲོད་ཀྱི་གཟུགས་པོའི་སྟོད་སྨད་ཚང་མ་ལ་དྲོད་བཏང་སའི་གི་ས་ཅིག་ཟེར་ནས་མི་འདུག་དྲོད་བཏང་མཁན་གྱི་གཙོ་བོ་རུ་ཆགས་འགྲོ་གི་རེད། ད་དེའི་དེ་ལ་གལ་བོར་ད་ལན་ད་ང་ཚོ་མཁྲིས་ཁུ་བསགས་ཟེར་རོ། ད་དེ་གཉིས་ལ་རྒྱུ་དེ་ད་ཉེར་ལེན་གྱི་རྒྱུ་དེ་རེད། ད་དེ་ལ་རྐྱེན་ག་རེ་འཕྲད་ཡོད་རེད་ཟེར་ཞུ་ཡོང་དུས། རྐྱེན་དེ་ད་ཕྱི་ལོགས་ནས་འཕྲོད་དེ་ཉིད་ཀྱི་གཟུགས་པོ་ལ་རྩོལ་བཅག་ཤུགས་ཆེན་པོ་བྱེད་དྲགས་པ། ད་རྒྱུག་ཤར་ད་ཅིག་གཟུགས་པོ་དྲོད་སྐྱེ་ཡས་ཅིག་རོ། དེའི་རིགས་ཤུགས་ཆེན་པོ་སྤྱོད་ལམ་གྱི་ཐོག་ནས། ད་ཟས་ཀྱི་ཐོག་ནས་ག་རེ་ཟེར་ན་སྣུམ་པ་ཞག་རྩིའི་རིགས་རོ། མཁྲིས་པའི་མཚན་ཉིད་སྣུམ་བཅས་རྣོ་ཞིང་ཚ། ཡང་ཞིང་མཁྲིས་རྣམས་འཁྲུ་ཞིང་གཤེར་བ་ཡིན་ཟེར་བ་རེད། མཁྲིས་པ་ལ་མཚན་ཉིད་དྲུག་ཅིག་བཤད་ཀྱི་ཡོད་རེད། ད་རོ་རྣོ་བ། ཚ་བ། རོ་སྣུམ་པའི་རིགས། དེ་རིགས་ཞེ་པོ་ཅིག་བསྟེན་དྲགས་ན། དེའི་རྐྱེན་གྱིས་མཆིན་པའི་གི་དྲོད་དེ་ མང་རྒྱས་ཡོང་གི་རེད། ད་ག་ནང་བཞིན་ཨ་ནི་མཁྲིས་ཁུ་དེ་ཕྱི་ལོགས་ཐོན་ཡོང་ཡ་ད་དེ་འདྲ་ཡོང་གི་རེད། རྐྱེན་རྡོག་རྡོག་ད་དེ་ལ་ཆགས་ཀྱི་ཡོད་རེད། དེ་ལས་ཞིབ་ཚགས་ཡང་ཡོང་ཆོག་གི་རེད་བ། འོ་དེ་འདྲ་ཞིག་ཆགས་ཀྱི་ཡོད། ད་རྐྱེན་གཙོ་བོ་འདྲ་བོ་དེ། ལགས་སོ། དེ་ནས་སྨན་པ་ཉི་མ་ལགས། ད་ཅིག་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་ཅིག་སྐད་ཆ་བཤད་བསྡད་དེ་ན་མཁྲིས་པའི་གི་ནད་གཞི་འདི་ཆགས་བསྡད་ཡོད་དུས། མཁྲིས་པའི་ནད་གཞི་ཟེར་ཡ་ཅིག་ཡོད་རེད་བ། ནད་གཞི་འདི་གི་སློང་རྐྱེན་དང་ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་ན་མི་གཅིག་ལ་ནད་གཞི་འདི་ཡོད་པ་རེད་བྱས་ན། འདི་ལ་ཡ་ད་ནད་རྟགས་འདྲ་བོ་ཟེར་ན་ག་རེ་ག་རེ་ཐོན་ཡོང་གི་རེད། ད་སྤྱིར་བཏང་གི་མཁྲིས་པའི་གི་སློང་རྐྱེན་འདི་དེ་བཞིན་གྱི་ད་མཁྲིས་པའི་གི་རང་བཞིན་ཁོ་རང་ཨ་ནི་གཅིག་གི་མེའི་ཁམས་དེ་ཡིན་དུས་ཙ་ནས་ཁོ་དྲོད་ཀྱི་རང་བཞིན་ཅིག་ཆགས་བསྡད་ཀྱི་རེད། དེ་སོང་ཙང་ད་མང་ཆེ་གི་ད་སློང་རྐྱེན་དེ་ག་རེ་བྱས་སོང་ན་དུས་རྒྱུན་དུ་གི་ཟས་དང་སྤྱོད་ལམ་གཉིས་ལ་རག་ལས་པ་དེ་འདྲ་ཅིག་ཟས་སྤྱོད་དེ་ད་མཁྲིས་པའི་གི་ཨ་ནི་ནད་གཞི་ཅན་ཅིག་ཡིན་པ་ཡིན་ན། ག་དུས་ཡིན་ནའི་གི་ཨ་ནི་སྣུམ་རྩིའི་རིགས། ཨ་ནི་ཤ་ད་དེ་འདྲའི་ད་ང་ཚོ་ད་བོད་པ་མང་ཆེ་ད་ཤ་ད་དེ་འདྲའི་དགའ་པོ་འདྲ་པོ་རེད། ད་དེ་ཚོ་ཤ་ད་དྲོད་ཆེ་བའི་ནུས་པ་ཚ་བའི་གི་ཨ་ནི་ཅིག་རིགས། ད་ག་ནང་བཞིན་གྱི་ཆང་ལ་སོགས་པའི་གི་ཨ་ནི་སྐྱུར་པོའི་རིགས་དེ་ཚོ་ཚད་ལས་འདས་པ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མར། ཨ་ནི་སྤྱོད་ལམ་དེ་ཚོ་དཔེ་ནི་ཅིག་ག་དུས་ཡིན་ནའི་གི་ལས་ཀ་དེ་ཚོ་གི་དཔེ་ཅིག་ཤུགས་དྲག་དང་དྲག་ཤུགས་ལས་ཀ་ཤུགས་ཆེ་དྲགས་པ། ཨ་ནི་ཅིག་གི་ལུས་རྩལ་དེ་ཚོ་རྩེ་བ་ཡིན་ནའི་གི་ཅིག་ཁོ་རང་ལ་མཁྲིས་པའི་ན་ཚ་དེ་ཚོ་ཡིན་ན་ཡང་ཅིག་བཏང་སྙོམས་འདྲ་པོ་ཞིག་རྩེ་དགོས་ཀྱི་རེད་ལ། ཤུགས་ཆེན་པོ་བྱས་ན་མཁྲིས་པའི་ན་ཚ་ལ་གནོད་བསྡད་ཀྱི་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཁོ་ཟས་སྤྱོད་ཐོག་ནས་ཡིན་ནའི་རེད། དེ་ཚོའི་ཐོག་ལས་ཨ་ནི་ཅིག་ག་དུས་ཡིན་ནའི་གི་ད་ཅིག་གི་ཟ་སྟངས་དེ་ཏག་ཏག་འདྲ་པོ་ཞིག་མ་གཏོགས་ཚད་ལས་འདས་པ་ཞེ་པོ་ཟས་པ་ཡིན་ནའི་མཁྲིས་པ་ལ་ཅིག་གི་སློང་རྐྱེན་གྱི་གནོད་བསྡད་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་ཉིན་མོ་གཉིད་ཉལ་བ། ཉིན་གུང་གཉིད་ཉལ་བ། མཚན་མོ་མ་ཉལ་བ་དེ་འདྲས་བྱས་ནས་མཁྲིས་པ་ལ་ཅིག་གནོད་འདུག་ད་སློང་རྐྱེན་དེ་ཚོ་འདི་འདྲས་འདྲ་པོ་ཆགས་བསྡད་ཀྱི་རེད། གཙོ་མཁྲིས་པའི་མཚན་ཉིད་དང་མཐུན་པའི་གི་ད་ཁོའི་གི་ལྡོག་ཕྱོགས་ཀྱི་ཨ་ནི་གཉེན་པོ་ཞིག་བསྟེན་དགོས་ཀྱི་རེད་ད། དཔེར་ན་དེ་བཞིན་ཚིགས་པའི་གི་མཚན་ཉིད་དེ་ཨ་ནི་གཅིག་གི་ཨ་ཇོ་ལགས་གསུངས་ནང་བཞིན་རེད། ད་ཡང་ཞིང་དྲི་མནམ་པ། ཚ་བ། རྣོ་བ། ཨ་ནི་གཅིག་གི་དྲོད་ཆེན་པོ་དང་དེ་འདྲས་ཡིན་དུས་ཙ་ན་ད་དེ་ལ་ཡོན་ཏན་ཟེར་ཚུལ་ནི་ད་ཁོ་ཡོན་ཏན་ཟེར་ནས་མི་འདུག་གཉེན་པོ་ཟེར་ནས་མི་འདུག་ཕ་གི་ལྡོག་ཕྱོགས་དེ་ད་ནི་དྲོད་ལ་ཨ་ནི་གྲང་བ་བསྟེན་པ། ཚ་བ་ལ་ཨ་ནི་གཅིག་ཕ་གི་བསིལ་བ་བསྟེན་པ། ཨ་ནི་སྣུམ་པ་ལ་ཨ་ནི་གཅིག་རྩུབ་པ་བསྟེན་པ། ད་དེ་འདྲས་ཀྱི་ཟས་དང་སྤྱོད་ལམ་དེ་འདྲས་ཀྱི་ཁོའི་གི་ལྡོག་ཕྱོགས་ཤིག་བསྟེན་དགོས་པ་རེད། དེ་འདྲས་སུ་བསྟེན་པ་ཡིན་ན་ཨ་ནི་མཁྲིས་པའི་གི་ད་ལྟའི་ནད་ཀྱི་སྔོན་འགོག་ཆགས་ཀྱི་ཡོད་རེད། མཁྲིས་པའི་གི་སློང་རྐྱེན་འདྲ་པོ་དེ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་ནད་རྟགས་དེ་ཚོ་ག་རེ་ཟེར་ན་སྤྱིར་བཏང་གི་མཁྲིས་པའི་གི་མང་ཆེ་སྤྱི་ཡོངས་བྱས་ན་ད་དེ་བཞིན་ཞུས་པ་ནང་བཞིན་རེད། མཁྲིས་པ་ལ་སྤྱི་བྱེ་བྲག་མང་པོ་ཆགས་བསྡད་ཀྱི་ཡོད་རེད། སྤྱི་ལ་ཡིན་ནའི་གི་ཨ་ནི་གཅིག་རིགས་དང་གནས་བྱས། རིགས་ལ་དབྱེ་བ་ཡིན་ནའི་གི་ཨ་ནི་གཅིག་གི་ད་རིགས་དང་གནས་དེ་དེ་འདྲའི་དབྱེ་དུས་ཙ་ནས་དེ་ཚོ་བསྡོམས་ཨ་ནི་གཅིག་བྱེ་བྲག་གི་དབྱེ་བ་དང་ཨ་ནི་གཅིག་གི་ལྔ་ཅིག་ཡོད་རེད། ད་མཁྲིས་པ་11་མདངས་འགྱུར་ཟེར་མཁན་དེ་ཚོ་ཚང་མ་གི་མཁྲིས་པའི་དབྱེ་བ་དེ་བསྡོམས་ཡོང་དུས་47་ཆགས། ད་དེ་ཚོའི་གི་ནད་རྟགས་དེ་རྒྱ་ཆེན་པོ་ཞེ་པོ་རེད། ད་ད་ལྟ་ང་ཚོ་དེ་ཡ་ད་སྐབས་སུ་བབ་པ་ད་ཚུར་མདོར་བསྡུས་ནས་བཤད་པ་ཡིན་ན། ན་ཚ་དེ་ད་སྤྱིར་བཏང་གི་བོད་གསོ་བ་རིག་པའི་ནང་ལ་ཆ་བཞག་པ་ཡིན་ན་ནད་རིགས་404་ཅིག་བཤད་བསྡད་ཀྱི་ཡོད་རེད། ད་བཤད་ཡོད་རེད། ད་ཅིག་ཁོ་རེད། ད་ཅིག་མདོར་བསྡུས་ན་ཚུར་གྱི་རླུང་མཁྲིས་བད་ཀན་གསུམ་འདུ་གི་ཡོད་གསུངས་རེད། རླུང་མཁྲིས་བད་ཀན་གསུམ་ནི་འདུས་པ་ཡིན་ན་ཨ་ནི་ཚ་གྲང་གཉིས། ཚ་བ་དང་གྲང་བ་གཉིས། དེ་ལས་མ་འདུས་ན་ཚ་མིན་ཟེར་གྱི་རེད། ད་ཚ་བའི་ནང་ལོགས་ལ་རིགས་མང་པོ་ཆགས། གྲང་བའི་ནང་ལོགས་རིགས་མང་པོ་ཆགས། དེ་སོང་ཙང་ད་མདོར་ཡིན་དུས་ཙ་ན་ཚ་བའི་ན་ཚ་ཆགས་པའི་ཚ་བའི་ན་ཚ་དེ་ཡིན་དུས་ཙ་ན་དེ་ལ་ཨ་ནི་ཅིག་ག་དུས་ཡིན་ན་མཁྲིས་པའི་ན་ཚ་ཡིན་ན་མིག་སྤྲིན་དེ་ཚོ་སེར་པོ། ཤ་མདོག་སེར་པོ། ཨ་ནི་ཅིག་གི་ཨ་ནི་དེ་ཚོ་གཟུགས་པོའི་གི་ལྕེ་དེ་ཚོ་སེར་པོ། ཨ་ནི་ཅིག་གི་མཚན་ལ་ཨ་ནི་ཅིག་གི་གཉིད་མ་ཁུག་ཉིན་མོ་གཉིད་མང་པོ་ཁུག་བསྡད་མཁན་ན་ད། ད་ནང་བཞིན་གྱི་ཨ་ནི་ཅིག་མར་ཁུང་དང་མིག་སྤྲིན་དང་ད་ཅིག་གི་ལྕེ་དང་གཟུགས་པོ་དེ་ཚོ་ཨ་ནི་མདོག་སེར་པོ་ཆགས་པ་དང་། ཨ་ནི་ཡང་འཁྲུ་སྐྱུག་བྱེད་པ། འཁྲུ་སྐྱུག་ཟེར་ན་ཨ་ནི་མཁྲིས་པའི་ན་ཚ་ཡིན་ན་ཡང་མིན་ན་མར་བཤལ་བ། ཡང་མིན་ན་སྐྱུག་པ། འོ་ད་དེ་འདྲའི་གི་ཨ་ནི་ཅིག་ནད་རྟགས་འདྲ་པོ་ཅིག་དེ་ནི་ཅིག་མང་པོ་ཞིག་བསྟན། ད་ནང་བཞིན་གྱི་ཁ་དེ་ཚོ་ལ་ཁག་ཏིག་ཆགས་པ། ད་ནང་བཞིན་གྱི་རོ་སྐྱུར་པོ་དེ་འདྲ་རྦད་དེ་ཁ་ལ་ག་དུས་ཡིན་ནའི་སྐྱུར་པོ་འདྲ་པོ་ཅིག་ཡར་སྐྱུག་བསྡད་མཁན། ཁ་ཁག་ཏིག་ཆགས་པ། ཁ་ལག་ལ་བྲོ་བ་མེད་པ། འོ་ད་དེ་འདྲའི་གི་མགོ་བོ་ན་བ་ལ་སོགས་པ། འོ་ད་དེ་འདྲའི་གི་ནད་རྟགས་འདྲ་པོ་ཅིག་ད་དམིགས་བསལ་གྱི་ད་སྤྱི་གི་མཁྲིས་པ་སྤྱིའི་གི་ནད་རྟགས་བྱུང་ན་དེ་ཚོ་དེ་འདྲའི་འདྲ་པོ་སྟོན་བསྡད་ཀྱི་ཡོད་རེད། ད་བྱེ་བྲག་དེ་ཚོ་ཡིན་ན་ཡང་ཁོ་རང་ཁོ་རང་ཅིག་ནད་ཁམས་དང་བསྟུན་པའི་ཡང་ནད་རྟགས་དེ་འདྲའི་མང་པོ་ཞིག་ཡོད་རེད། ད་དེ་སྤྱི་ཡོངས་ནས་བཤད་པ་ཡིན་ན་མདོར་བསྡུས་ན་དེ་འདྲའི་འདྲ་པོ་རེད་ད། ལགས་སོ། དེ་ནས་སྨན་པ་བློ་བཟང་ལགས། ད་ང་སྤྱིར་བཏང་ནས་ད་ད་ལྟ་ང་ཚོ་ད་ཅིག་མཁྲིས་པ་ནད་གཞི་ཞུ་ར། ད་ང་ཚོ་བོད་ལུགས་ཐོག་ནས་བཤད་པ་རེད་ན་འདི་ལ་ཡ་ད་བཅོས་ཐབས་ཟེར་དགོས་ར། འདི་ག་འདྲ་འདྲ་པོ་ཅིག་ཡོད་རེད། སྨན་བཅོས་བྱེད་ཡ་དེ། ལགས་རེད། ད་ད་ལྟ་མཁྲིས་པ་སྐོར་རྒྱ་ཆེན་པོ་ཡིན་ཙང་། རྩ་བའི་མཁྲིས་པ་ཁོ་རང་ལ་ད་བཅོས་ཐབས་བྱེད་ཡོང་དུས་སྐོར་ལ་ན་ཚ་དེ་མཁྲིས་པ་ལ་ཚ་མཁྲིས་དང་གྲང་མཁྲིས་ད་དབྱེ་བ་གཉིས་བཏང་ཆོག་གི་རེད། རེད་བ། ད་ཚ་བའི་རིགས་སུ་གྱུར་དེ་ཉིད་ཅིག་ཡིན་པ་ཡིན་ན་དེ་ལ་སྨན་བསིལ་གྱི་རིགས་རེད། སྨན་བཏང་སྟངས་ཀྱི་རིམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་སྤྱིར་བཏང་ང་ཚོ་མཁྲིས་པའི་གི་ན་ཚ་མཁྲིས་པ་ཚ་མཁྲིས་བྱས་ན་ཚ་བ་ཤུགས་ཆེན་པོ་རྒྱས་དེ་ཉིད་ཀྱི་མཁྲིས་པའི་རིགས་ཅིག་ཡིན་པ་ཡིན་ན་རེད་བ། ནད་རྟགས་ད་འདི་ལ་དམིགས་བསལ་གྱི་ནད་རྟགས་ག་རེ་ཆགས་འགྲོ་གི་རེད། ཆབ་གསང་ཅིག་ཡོད་རེད་བ། ཆབ་ཆེན་ཅིག་ཡོད་རེད་བ། དེ་བཤང་མདོག་དེ་སེར་པོ་ཡོང་གི་ལབ་དགོས་རེད། མཁྲིས་པ་ཚ་མཁྲིས་ཡིན་ན། སྤྱིར་བཏང་ཨེམ་ཆི་ལགས་གོང་དུ་ཞུས་པའི་ནད་རྟགས་དེ་ཅིག་ཡོད་རེད། དེ་ནས་མི་འགྱུར་བའི་རྟགས་འདྲ་བོ་ཅིག་ལ། ཆབ་གསང་བཙོག་པོ་ཡོད་རེད་བ། བཙོག་པོ་དེ་བཤང་སེར་པོ་སླ་པོ་ཤུགས་ཆེན་པོ་བབས་ཡོང་གི་རེད། དེ་ཚ་མཁྲིས་ཀྱི་རྟགས་མི་འགྱུར་བའི་རྟགས་རེད། ད་གྲང་མཁྲིས་ཡིན་པ་ཡིན་ན་གྲང་ཤུམ་རྒྱབ་པའི་སྒང་ལ་མིག་དང་དེ་ཚོ་སེར་པོ་ཆགས་འགྲོ། ད་ཡང་དེ་ལ་རྐྱེན་འཕྲད་སྟངས་དེ་ཚོ་མ་འདྲ་བ་ཡོང་གི་ཡོད་རེད་ད། རེད་བ། དེ་ལ་ད་དམིགས་བསལ་གྱི་རྟགས་ག་རེ་ཞེ་སྨན་ལངས་ཡ་ད་དེའི་རིགས་སུ་ཡོང་གི་ཡོད་རེད། ད་མིག་སེར་པོ་ཆགས་ཡ་ད་ཞེ་སྨན་ལངས་ཡ་ད་གཉིད་མང་པོ་ཁུག་ཡ་ད་གཉིད་མཚམས་རེ་ཁུག་མཚམས་རེ་མ་ཁུག་ལྷག་པར་དུ་གྲང་མཁྲིས་དེ་མི་དེ་ལ་ཚ་མཁྲིས་ལ་བཙོག་པོ་དེ་སླ་པོ་སེར་པོ་བབས་ཀྱི་གྲང་མཁྲིས་དེ་ལ་དཀར་པོ་བབས་ཡོང་གི་རེད། མདོག་དཀར་པོ་ཅིག་ཡོད་རེད་བ། ད་ཁོག་པའི་ནང་ལ་ནུས་དྲོད་ཤུགས་ཆེན་པོ་དྲོད་མར་ཉམས། དེའི་དབང་གིས་ད་དེ་ལ་དྲོད་སྨན་བཏང་དགོས་ཀྱི་ཡོད་རེད། ད་དེ་གཉིས་ཀ་ག་རེ་ཟེར་ན་ཟས་ཀྱི་ཐོག་ནས་བཏང་ཡ་ཡོད་རེད། སྤྱོད་ལམ་གྱི་ཐོག་ནས་བཏང་ཡ་ཡོད་རེད། སྨན་གྱི་ཐོག་ནས་བཏང་ཡ་ཡོད་རེད། དཔྱད་ཀྱི་ཐོག་ནས་བཏང་ཡ་ཡོད་རེད། ད་སྟོབས་ཆེ་ཆུང་རེད། གལ་སྲིད་གཟུགས་པོའི་ནང་ལོགས་ལ་ཚ་བ་སྟོབས་ཆེན་པོ་ཞེ་དྲག་མེད་པ་ཡིན་ན། ནམ་རྒྱུན་ང་ཚོ་མགོ་ལ་ཆུ་སྦྱར་ན་ཚ་བ་འཇགས་འགྲོ་གི་རེད། སྤྱིར་བཏང་འགྲོ་སྟངས་ཤིག་རེད། ད་ག་ནང་བཞིན་ད་ལྟའི་ཟས་ཀྱི་ཐོག་ནས་ད་ཆུ་གྲང་མོའི་རིགས་བཏུང་བཞག་པ་ཡིན་ན། ཚ་བ་གང་འཚམ་འཇོམས་འགྲོ་གི་རེད། སྤྱིར་བཏང་འགྲོ་སྟངས་ཤིག་རེད། ད་སྨན་གྱི་ཐོག་ནས་ཡིན་ན་སྨན་ཤུགས་ཆེན་པོ་དེ་འདྲ་གང་བཏང་མ་རེད། ཏིག་ཏིག་གི་རིགས་དེ་ཚོ་བཏང་མིན་སྤྱིར་བཏང་ཏིག་ཏ་ད་ང་ཚོ་སྐྱུ་རུ་དང་ཨམ་ལ། ཨམ་ལ་ཆུ་ལ་སྦངས་བཏུང་ན་སྐོམ་ཚད་སེལ་འགྲོ་གི་རེད། ཇ་ཐང་བཏུང་ན་མཁྲིས་པ་ཚ་མཁྲིས་ནི་ནམ་རྒྱུན་འཇོམས་འགྲོ་གི་རེད། དེ་འདྲའི་བྱས་བྱས་བཏང་ད་སྟོབས་ཆེན་པོ་མེད་པས་ནི། ཟས་ཀྱི་ཐོག་ནས་སྤྱོད་ལམ་གྱི་ཐོག་ནས་ད་རིམ་པ་གསུམ་པ་དེ་སྨན་གྱི་རེད་བ། ང་ཚོ་སྟོབས་ཆེན་པོ་ཡིན་ད་སྨན་གྱི་ཨེམ་ཆིའི་ངོས་ནས་ད་སྨན་འདི་ལ་ཡང་དབྱེ་བ་མང་པོ་བཏང་གི་ཡོད་རེད། ཐང་དང་ཕྱེ་མ་དང་རིལ་བུ་དང་ལྡེ་གུ་དང་རིན་པོ་ཆེ་ད་གང་ལྟར་རིན་ཆེན་རིལ་བུ་ཞིག་བཏང་ཡ་ཆོག་ད་དེ་ཡིན་དུས་ན་ཚ་ཁོ་རང་སྟོབས་ཆེ་ཆུང་ལ་དཔག་པའི་ན་ཚ་ཁྱད་པར་ཡོད་རེད། ད་ག་ནང་བཞིན་ད་གྲང་མཁྲིས་ཡིན་པ་ཡིན་ན་རེད་བ། གྲང་མཁྲིས་མི་འགྱུར་རྟགས་དེ་ངས་བཤང་བ་དཀར་པོ་འབབ་ཀྱི་ཡོད་རེད་ཞུས་ཡིན་པ། རེད་བ། ཉོབ་ཏོ་ཆགས་བཤང་བ་དཀར་པོ། དེའི་རྗེས་སུ་སྨན་དྲོད་སྨན་བཏང་དགོས་མཁྲིས་པ་རེད། མཁྲིས་པ་ཡིན་པ་ལ་མཁྲིས་པ་དེ་མཁྲིས་པ་ཡིན་ཚེ་ཚ་བ་རེད་ཟེར་ནས་ཁྱད་པར་ཡོད་མ་རེད། ད་ནི་ཨེམ་ཆི་ལགས་གོང་དུ་ཞུས་མ་སོང་། མཁྲིས་ནད་47བཤད་ཀྱི་ཡོད་རེད། རིགས་ཀྱི་སྒོ་ནས་གནས་ཀྱི་སྒོ་ནས་དབྱེ་བའི་སྒོ་ནས། རིགས་ཀྱི་སྒོ་ནས་བཞི་ཡོད་རེད། རེད་བ། རིགས་ཀྱི་སྒོ་ནས་13ཅིག་ཡོང་གི་རེད། གནས་ཀྱི་སྒོ་ནས་19ཡོད་རེད། དབྱེ་བའི་སྒོ་ནས་15ཡོད་རེད། ཁྱོན་49ཡོང་གི་རེད། དེ་ལ་ཚ་མཁྲིས་དང་གྲང་མཁྲིས་དབྱེ་བ་གཉིས་བཏང་གི་ཡོད་རེད་བ། དེ་ཡིན་དུས་གང་ལྟར་མདོ་དོན་སྙིང་པོ་ཟས་སྤྱོད་སྨན་དཔྱད་ཐ་མ་བཞི་ག་ནས་བཏང་ཡོད་རེད། ད་ཟས་དང་སྤྱོད་ལམ་གྱི་རིགས་དེ་ནད་པ་སོ་སོའི་ངོས་ནས་བཏང་ཡས་ཀྱི་བརྒྱུད་ལམ་ཅིག་ཆགས་འགྲོ་གི་རེད། ད་སྨན་དང་དཔྱད་ལ་ནི་ད་དཔྱད་དེ་ལ་དབྱེ་བ་ཁ་ཤས་ཡོང་གི་ཡོད་རེད། དཔྱད་དེ་ལ་སྤྱིར་བཏང་ཚ་མཁྲིས་ཡིན་པའི་རིགས་ཅིག་ལ་ཁྲག་རྒྱག་ཡས། ད་ང་ཚོ་ཡོངས་ཁྱབ་རེད་བ། ཨེམ་ཆི་བོད་པའི་ད་དེང་སང་དུས་ཚོད་ད་ཁོར་ཡུག་དང་གནས་སྟངས་མང་པོ་ཅིག་འོག་ནས་བསམ་བློ་བཏང་དགོས་དུས་གཟུགས་པོ་ནས་ཁྲག་ཐོན་ནས་ཉེན་ཁ་ཅིག་བརྩི་གི་རེད་བ། ཡིན་མིན་ནས་ཚ་བ་ཤུགས་ཆེན་པོ་རྒྱས་དེ་ཉིད་གཅིག་རེད་བ། མི་དེ་གཟུགས་པོའི་སྟོབས་ཡག་པོ་ཡོད་དེ་ཉིད། ཚ་བ་ཤུགས་ཆེན་པོས་ཁྲག་འདར་ན་ད་ཁྲག་འདར་སའི་གི་གནས་དེ་མ་འདྲ་མ་འདྲ་ཡོད་རེད། ཡང་གཟུགས་པོའི་གི་མགོ་ལ་རྒྱག་ཡ་རེད། བྱང་ཁོག་རྒྱག་ཡ་རེད། རྐང་ལག་རྒྱག་ཡ་ཡོད་རེད། ག་བ་ལ་རྒྱག་ཡ་ཡོད་རེད། ཁྲག་རྒྱབ་པས་ན་ཁྲག་པས་བསླངས་པའི་རྨ་ཁ་ཆེ་བར་བྱེད་ལབ་ཡོད་རེད། ག་རེ་ཟེར་ན་ཁྲག་བརྒྱབ་པ་ཙམ་གྱིས་ང་ཚོའི་གཟུགས་པོའི་ནང་ལོགས་ཀྱི་དྲོད་ཀྱི་ཆ་བརྟེན་ས་ག་རེ་ཟེར་ན་ཁྲག་རེད་བ། ཁྲག་བརྒྱབ་པ་ཙམ་གྱིས་གཟུགས་པོའི་ཚ་ཚད་ནམ་རྒྱུན་མར་འཇོམས་བསྡད་ཡོད་རེད། ད་མང་ཉུང་ག་ཚོད་བཏོན་དང་མ་བཏོན་ལས་དེ་ཁོ་ནད་པ་དེའི་རང་བཞིན་དང་སྟོབས་ལ་དེ་འདྲའི་ཁྱད་པར་ཡོད་རེད། འོ་ད་དེ་འདྲའི་གི་ཆ་ནས་སྤྱོད་ལམ་ད་སྨན་བཅོས་ཀྱི་ལམ་ལུགས་དུ་འོ་ད་དེ་འདྲ་ཅིག་ཡོང་གི་ཡོད་རེད། ཐབས་ཤེས། ད་སྤྱོད་ལམ་གྱི་ཐོག་ནས་ཚ་བ་ཅིག་མིན་ང་ཚོ་རླུང་འཁོར་འོག་ལ་བསྡད་དེ་ཚ་བ་གཡོལ་ཡས་ཐབས་ཤེས་བྱེད་རོགས། སྤྱིར་བཏང་རླུང་འཁོར་ད་བྱེ་མ་རེད་བ། ཡག་ཤོས་བསེར་བུ་ལ་ཡོད་རེད། བསེར་བུ་ཟེར་ལབ་དུས་ང་ཚོ་ཕྱི་ལོགས་ད་དེང་སང་དུས་ཚོད་ལ་ག་རེ་ཆགས་འགྲོ་ཟེར་མི་ཚང་མ་ཅམ་ཅམ་ཞོགས་ཀས་དང་དགོང་དག་ཅམ་ཅམ་འགྲོ་ཡས་བྱེད་རོགས། ལྷག་པར་དུ་ཚ་བའི་རིགས་དུ་སོང་ནས་ཕྱི་ལོགས་ལ་དུག་ལོག་རྦད་སྟོད་རང་དང་དེ་འདྲའི་དཔེ་ཅིག་འགྲོ་ན་ཡག་པོ་ཞེ་དྲག་ཡོད་མ་རེད། ཡང་དེ་དུག་ལོག་ཀྲབ་ཀྲུབ་ཅིག་གྱོན་ཅིག་རླུང་ཕོག་ཅིག་བྱས་ན་མཁྲིས་པ་ལ་མཆོག་ཏུ་གྱུར་བ་ཡོད་རེད། མཁྲིས་པའི་ནང་ལ་བསིལ་ས་བདེ་བར་བསྡད་ཟེར་ལབ་ཡོད་རེད། མཁྲིས་པ་ཤུགས་ཆེན་པོ་ཚ་མཁྲིས་རེད་ད། གྲང་མཁྲིས་མ་རེད་ད་ཡང་། ཚ་མཁྲིས་ཀྱི་རིགས་ནི་ས་ཆ་གྲང་ས་བསིལ་པོ་དེ་ཁོ་རང་བཞིན་ངོས་ནས་ཚ་བ་འཇོམས་འགྲོ་གི་རེད། ཡིན་ནའི་གྲང་མཁྲིས་ད་དེ་འགྲོ་ས་ཡོད་མ་རེད། ཡང་གནོད་ཡས་ཉེན་ཁ་ཡོད་རེད། སྤྱོད་ལམ་གྱི་འོ་ད་དེ་འདྲའི་གི་རིགས་ད་ཁ་ཤས་ཡོང་ཆོག་རེད། དེ་འདྲ་རེད། ལགས་སོ། དེ་ནས་སྨན་པ་ཉི་མ་ལགས་ད་སྤྱིར་བཏང་ནས་ད་ལྟ་ང་ཚོ་མཁྲིས་པ་ནད་གཞི་ཟེར་ཞུ་ར་ད་རྒྱུན་དུ་ནས་ད་ཅིག་སྔོན་འགོག་བྱེད་ཡས་ཡོད་ར་བ། ད་ཅིག་འདི་ཐབས་ལམ་འདྲ་པོ་ཅིག་ག་རེ་ཡོད་རེད། རྒྱུན་དུ་ནས། རྒྱུན་དུ་ནས་ད་ང་ཚོ་སྔོན་འགོག་བྱེད་ཡས་ཡོད་ར་བ། ད་འདི་མ་ན་ཡའི་ཆེད་དུ་མཁྲིས་པ་ནད་སྔོན་འགོག་བྱེད་ཡས་ཡོད་ར་བ། འདི་ལ་ཡང་ཅིག་ཐབས་ལམ་འདྲ་པོ་ཅིག་ག་རེ་ཡོད་རེད། ད་གཙོ་བོ་གི་རྒྱུན་དུ་ནས་ད་ལྟའི་ཟས་སྤྱོད་དེའི་སྐབས་ལ་ད་ག་རང་རེད། མཁྲིས་པ་དེ་མ་ན་ཆེད་དུ་དུས་རྒྱུན་ནས་ཟས་སྤྱོད་ཐོག་ནས་ཡིན་ན་ཞག་ཚིའི་རིགས་དང་ད་གང་ལྟར་གྱི་ཅིག་གི་དྲོད་ཀྱི་རིགས་ཅིག་ཡོད་རེད་བ། ནུས་པ་རྣོ་བ་དང་ནུས་པ་ཅིག་དེ་ཚོའི་གི་རིགས་དེ་ཉུང་ཙམ་བསྟེན་དགོས་པ་རེད། ད་དེ་ཚོ་གི་གོ་བདེ་པོ་འདྲ་བོ་བཤད་པ་ཡིན་ན་ཤའི་གི་རིགས་མར་གྱི་རིགས་ཀྱི་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ཚ་པོ་དང་སྐྱུར་པོ་ཨ་ནི་ཅིག་གི་དེ་བཞིན་ཞུས་པ་ན་ཆང་དང་དེ་གྱད་ཅིག་རེད། ད་དེ་མ་ཡོང་བའི་ཆེད་དུ་སྔོན་འགོག་ཆེད་དུ་ཨ་ནི་ག་དུས་ཡིན་ནའི་གི་མཁྲིས་པའི་གི་རང་བཞིན་དང་མཁྲིས་པའི་གི་ནད་གཞི་འདྲ་པོ་ཞིག་ཅིག་ནད་རྟགས་འདྲ་པོ་ཐོན་པ་ཡིན་ན་ཨ་ནི་དེ་བཞིན་ཨེམ་ཆི་ལགས་གསུངས་ནང་བཞིན་རེད། མཁྲིས་པའི་ནང་ལ་བསིལ་སར་དར་བ་འདོད་ཟེར་མཁན་དེ། ཨ་ནི་ཆུ་དེ་དེ་ཚོ་བསྐོལ་གྲང་གཏོང་དགོས་ཡ། ཨ་ནི་ཤིང་གྲིབ་དང་ད་ལྟ་གི་ཆུ་དེ་འདྲ་མ་ཅིག་གི་ང་ཚོ་ཡིན་ན་ད། དེ་སུ་གོ་ར་ཆུ་ཀླུང་ཆུ་ཟེར་དུས་ཙ་ན་བྲག་ནས་མར་བརྡབ་ཡོང་བ་དེ་འདྲའི་སྒང་ལ་ད་སིལ་བུ་དེ་འདྲ་ད་གཙང་པོ་དང་དེ་འདྲའི་གི་ཚུལ་ལ་སིལ་བུའི་སྒང་བསྡད་དགོས་ཡ། སྤྱོད་ལམ་ལ་ཆ་བཞག་ན་ཨ་ནི་ད་ག་ནང་བཞིན་གྱི་ད་ཟས་ལ་ཆ་བཞག་ན་ཞོ་དང་ད་ལྟ་གི་ད་ར་ད་ཅིག་ལུག་དང་ད་ལྟ་གི་དེ་ཚོའི་གི་ཞོ་དང་ད་ར། ཨ་ནི་གི་ད་ཅིག་གི་ང་ཚོ་འབྲས་ཐུག་སུ་འདྲ་ཁོང་འདྲ་ད་ཅིག་གི་རྩམ་པ་ད་དེ་ཚོའི་སུ་འདྲ་ཡང་མཁྲིས་པ་ལ་ཕན་པ་རེད་ད། དེ་ཚོ་སྔོན་འགོག་འདྲ་པོ་ཆགས་བསྡད་དགོས། ད་དེ་ཚོའི་སུ་འདྲ་དོན་དུ་མཁྲིས་ཤས་ཡོད་པ་དང་རང་བཞིན་མཁྲིས་པ་ཡིན་པ་ཡིན་ན། ད་མཁྲིས་པ་རང་བཞིན་གྱི་ད་དེ་འདྲའི་རང་བཞིན་ཁོ་རང་བད་ཀན་དང་རླུང་གི་དེ་འདྲ་ཡོད་ན་ཡང་ཟས་སྤྱོད་དེ་ཚོ་ཡང་ལྡོག་ཕྱོགས་ཤིག་བསྟེན་དགོས་རེད་པ། གཙོ་ཆེ་དེ་ད་མཁྲིས་པའི་ད་སྔོན་འགོག་གཙོ་བོ་དེ་ཟས་དང་སྤྱོད་ལམ་དེ་གལ་ཆེ་ཤོས་འདྲ་པོ་ཆགས་ཡོད་རེད། དེའི་ནང་བཞིན་ད་ལྟ་ཞུས་པ་ནང་བཞིན་ད་དྲོད་ཀྱི་ནུས་པ་དེ་ཤུགས་ཆུང་བསྟེན་དགོས་རེད། བསིལ་བའི་ནུས་པ་དེ་ཤུགས་ཆེ་བསྟེན་དགོས་རེད་ད། ད་ཁོ་གོ་རྟོགས་འདྲ་པོ་རེད་པ། དེ་བཞིན་ད་མེ་གི་ཚ་པོ་ཡིན་དུས་ཙ་ནས་མེ་དེ་མནན་ཐུབ་ཡག་གི་ད་གང་ལྟར་ཟས་དང་སྤྱོད་ལམ་ག་རེ་བསྟེན་དགོས་འདུག་གས་དེ་གས་ད་ཅིག་ཐབས་ལམ་ཐོག་ནས་ཨ་ནི་མཁྲིས་པའི་སྔོན་འགོག་བྱེད་དགོས་རེད། དེ་ཞུ་ཡ་ཡིན། ལགས་སོ། དེ་ནས་མཐའ་མ་དེ་ལ་ཡང་སྨན་པ་བློ་བཟང་ལགས་ད་འདི་ཞུ་གི་ཡིན། ད་སྤྱིར་བཏང་ནས་ད་ཅིག་དུས་རྒྱུན་དུ་ད་ནད་པ་བསྟེན་གཏུག་བྱེད་མཁན་དེ་འདྲ་སླེབས་བྱེད་དུས་ད་མང་པོ་ལྟ་བསྡད་ཀྱི་ཡོད་ར། དེ་འདི་ད་ང་ཚོ་མཁྲིས་པའི་གི་ནད་གཞི་འདི་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་བལྟས་པ་ར་བྱས་ན་ཅིག་ཛ་དྲག་ལོས་ག་འདྲ་འདྲ་བོ་ཅིག་སྨན་པ་ལགས་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ད་ག་ནང་བཞིན་གྱི་ད་མཁྲིས་པ་ནད་གཞི་ཞུ་ར། འདི་དཔེར་ན་ཆ་བཞག་ན་ཡང་ཛ་དྲག་པོ་ཞེ་པོ་ཆགས་བྱས་ཡང་ནད་གཞི་འདི་གི་ཡང་སྲོག་ལ་ཉེན་ཁ་ཆགས་ཡ་གི་དེ་འདྲ་ཡོད་རེད་ཡོད་མ་རེད། ད་སྤྱིར་བཏང་ད་ཁྱེད་རང་གི་དྲི་བ་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་སྤྱིར་བཏང་རེད་བ། དེ་ཡིན་དུས་སྤྱིར་བཏང་མཁྲིས་པའི་གི་ན་ཚ་ལབ་དེ་མཁྲིས་པ་ཁོ་རང་གི་མཚན་ཉིད་དེ་མཁྲིས་པའི་མཚན་ཉིད་སྣུམ་ཕྱིར་རྣོ་ཞིང་ཚ་ཟེར་ལབ། རྣོ་བ་ཟེར་ལབ་ཡས་ནི་དྲི་རྣོ་བ་ཟེར་ལབ་དུས་དྲི་རྣོ་བ་ཡོད་དུས་ག་རེ་ཡིན་ནའི་དེ་ཡོང་སྲིད་ཀྱི་རེད་བ། དེ་འདྲ་ཚ་བ་གི་རང་བཞིན་ཅིག་ཡིན་པའི་ཆ་ནས་སྤྱིར་བཏང་ད་ཚ་མཁྲིས་ཀྱི་དབང་དུ་བཏང་ན་རེད་ད། དེ་ལས་མགྱོགས་མགྱོགས་སྨན་བཅོས་མ་བྱས་ནས་ད་ཡོང་རྒྱུ་རེད། ཀླད་པའི་ནང་ལ་ཚ་བ་ཤུགས་ཆེན་པོ་བྱས་ནས་མི་པེ་ར་ལ་སི་ཆགས་འགྲོ་ཡོད་རེད་བ། དྲན་པ་དོར། ནམ་རྒྱུན་སྲོག་དོར་ཡས་ཀྱི་ཉེན་ཁ་ཆེ་བ་རེད་ད། ད་ཡང་མཁྲིས་པ་དེ་འདྲའི་གི་རྐྱེན་ཅིག་ཡོང་སྲིད་ཀྱི་རེད། ད་ནི་བརྒྱུད་རིམ་ཁྱབ་ཆེ་ལོས་ག་ཚོད་ཡོད་རེད་ཟེར་ན་དེ་ཡུལ་དུས་བཏང་ཡས་རེད་ད། ཚ་བ་ལྷག་པར་དུ་ནམ་དུས་ཀྱི་ཁྱད་པར་འོང་གི། ད་དེ་སེ་ཡོང་གི་ལྡི་ལི་ད་ཅིག་སྤྱི་ཟླ་5་པ་6་པ་ནང་ལྡི་ལི་ད་འདི་ཚ་བ་ཆེན་པོ་རེད་བ། གཟབ་གཟབ་མ་བྱས་པས་ནི་མཁྲིས་པ་གཅིག་ན་ནི་ཕྱིའི་རྐྱེན་ཚ་བ་རེད། སོ་སོ་གཟུགས་པོའི་ནང་ལ་དྲོད་ཤུགས་ཆེན་པོ་ཅིག་འབར་ཡོང་གི་རེད། དེའི་རྐྱེན་གྱིས་ཕྱི་རྐྱེན་དང་ནང་རྐྱེན་གཉིས་ཀ་ཐུག་དུས་མགྱོགས་པོ་མི་སྲོག་འགྲོ་བའི་ཉེན་ཁ་ཞིག་ཡོད་རེད་བ། ཉེན་ཁ་ཞེ་པོ་ཅིག་རེད་ད། ཡིན་མིན་ནི་འདི་ལ་ཡང་སྨན་བཅོས་བྱས་པས་ནི་སྨན་བཅོས་བྱས་ནས་ཡང་སྨན་བཅོས་བྱེད་སྟངས་འདི་གཞུང་ནང་འདི་འདྲས་ཅིག་ཡོད་རེད། ས་དགྲ་སོ་ཁ་ནད་སྣུམ་ལྕི་བའི་ཕྱིར་ཟེར་བས། སྤྱིར་ན་བད་ཀན་གྱི་རང་བཞིན་ན་ཚ་དེ་ཤོག་གུ་ལ་སྣུམ་ཐིགས་པ་ནང་བཞིན་རེད་ཟེར་ལབ་ཡོད་རེད། ཤོག་གུ་སྣུམ་ཐིགས་པ་ནི་ཁོ་ག་ལེ་ག་ལེ་ཁྱབ་འགྲོ་གི་རེད། མཁྲིས་པ་དེ་ཤོག་གུ་ལ་མེ་བརྒྱབ་ནང་བཞིན་རེད་ཟེར་ལབ་ཡོད་རེད། ད་མེ་དེ་གང་ཆུ་བརྒྱབ་པས་ན་ནམ་རྒྱུན་ཤི་འགྲོ་གི་རེད། མེ་ཆགས་འགྲོ་གི་རེད། ད་ག་ནང་བཞིན་མཁྲིས་པ་དེ་གཟབ་གཟབ་མ་བྱས་ན་སྲོག་དོར་ཡའི་ཉེན་ཁ་ཡོད་རེད། སྨན་བཅོས་བྱས་པས་ན་ཁོ་ནམ་རྒྱུན་ངོས་ལེན་དེ་སྟབས་བདེ་པོ་ཡོད་རེད་ཟེར་ལབ། བད་ཀན་རིགས་དེ་ཚོ་སྡུག་ཡོད་རེད། ཁོ་མི་མ་ཟིན་ནས་གཏིང་ནག་པོ་དེ་རེད། ག་ལེ་ག་ལེ་ཁྱབ་བྱེད་རོགས། སྨན་བཅོས་བྱས་ནས་ལས་སླ་པོ་ཕན་གྱི་མེད། སྨན་བཏང་ནས་ཞེ་པོ་ནུས་པ་ཐོན་ཡ་མེད་རྒྱུ་འགྲོ་ཞོར་མཁྲིས་པ་དེ་དེ་འདྲའི་རང་སྲིད་མ་རེད། ད་སྤྱིར་བཏང་རྒྱུན་དུ་རང་ནས་ང་ཚོ་ད་དེ་གོ་སྐབས་དེ་བརྒྱུད་ཅིག་ཞུ་ཡ་རེད། ད་མཁྲིས་པ་དེ་སྤྱིར་བཏང་ཁྱབ་ཆེན་པོ་ད་གྲང་མཁྲིས་དང་ཚ་མཁྲིས་ཟེར་ཞུ་ཡིན་པ། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པའི་མི་གཞུང་ནང་ལོགས་དེ་དེ་འདྲ་ཞིག་གསུངས་ཡོད་རེད། རྟག་ཏུ་ཕན་པའི་ཟས་དང་སྤྱོད་ལམ་རྣམས། ཉམས་ལྡན་བསྟེན་པར་བྱས་ན་ནད་མི་འབྱུང་ཟེར་ལབ་རེད། ན་ཚ་མ་ཡོང་བའི་སྔོན་འགོག་ཡག་ཤོས་དེ་སོ་སོ་ལབ་དགོས་ཡོད་རེད། ག་རེ་ཟེར་ན། ཟས་དང་རྟག་ཏུ་ཕན་པའི་ཟས་དང་སྤྱོད་ལམ་གཉིས། ཟས་དང་སྤྱོད་ལམ་གཉིས་མི་ལ་བསྟེན་དགོས་ཀྱི་མ་རེད། སོ་སོ་སོ་སོའི་ལག་པས་ཐབས་ཤེས་བྱེད་ཡས་ཅིག་ཡོད་རེད་བ། དེ་རེད། ད་ག་ནང་བཞིན་ཟས་ཀྱི་ཐོག་ནས་ཞིམ་པོ་དང་རྒྱགས་ཚད་ཟ་ཡས་སྐད་ཆ་མ་རེད། བོད་པའི་མི་གཞུང་ནང་ག་རེ་ཟེར་ན། ལྟོ་བའི་ཆ་གཉིས་སྐོམ་ལ་ཆ་བཞི་ཟེར། ལྟོ་བ་ཟེར་ན་ཕོ་བ་དེར་བཞག་གི་ཡོད་རེད། དེ་ལ་དུམ་བུ་བཞི་བཏང་གི་ཡོད་རེད། དུམ་བུ་བཞིའི་ནང་ལོགས་ལ་དུམ་བུ་གཅིག་སྟོང་པ་བཞག་དུམ་བུ་གཉིས་ཁ་ལག་བླུགས། གཅིག་ཆུ་བླུགས་ཟེར་ལབ་ཀྱི་ཡོད་རེད། ད་དེ་ཧ་ལས་པའི་དེང་དུས་ཀྱི་ཚན་རིག་དང་། ད་ག་ནང་བཞིན་ན་ཚ་མ་ཡོང་གི་སྔོན་འགོག་རོ། གཟུགས་པོ་འཕྲོད་བསྟེན་ཧ་ལས་པའི་སྡོམ་ཆེན་པོ་རེད། ད་དེ་ནི་ནམ་ཞག་རྒྱུན་དུ་འདི་བྱས་པས་ནི་མཁྲིས་པས་རག་གི་མ་རེད། ཨ་ནི་ན་ཚ་ག་རེ་ཡང་ནི་ཡོང་སྲིད་ཀྱི་མ་རེད། ད་ད་ལྟ་མཁྲིས་པ་དེ་ལ་མཁྲིས་པ་དེའི་ནང་ལོགས་དབྱེ་བའི་ནང་ལོགས་ཡང་ངས་ད་ལྟ་དེ་ཞུས་པ་ནང་བཞིན་རེད། རིམས་ཀྱི་ན་ཚ་ཞིག་ཏུ་ཚང་མ་མཁྲིས་པར་འགྲོ་གི་རེད་ད། རིམས་ཁྱབ་འགྲོ་ཡ་ཅིག་རེད། ད་དེང་སང་འདི་ག་རེ་ཅིག་གི་པགས་པའི་གི་ན་ཚ་ཅིག་དང་རླངས་པ་རྒྱུ་དེ་ཚང་མ་མཁྲིས་པའི་ནང་འཛུལ་ཡོང་གི་རེད། ད་ཉེན་ཁ་ཆེ་བོ་རེད། ད་ཡིན་ན་སྨན་བཅོས་བྱས་ན་མགྱོགས་པོ་ཕན་གྱི་ཡོད་རེད། དེ་ཡིན་དུས་ད་གང་ལྟར་རྒྱུན་དུ་རང་ནས་ཟས་དང་སྤྱོད་ལམ་གཉིས་ནད་པ་དང་སྤྱི་ཚོགས་སོ་སོ་སྒེར་ངོས་ནས་བྱས་པ་ཡིན་ན་སོ་སོའི་ལག་པ་ལ་ཡོད་རེད་ཟེར། ད་དེང་གི་གོང་དུ་ང་ཚོ་སྐད་ཆ་མང་པོ་བྱུང་སོང་། དེ་ཡིན་དུས་ཨ་ནི་ད་ག་ནང་བཞིན་ཁ་ལག་ཞིམ་པོ་ཡིན་ན་རྒྱགས་ཚད་དང་ཞིམ་པོ་མེད་ན་གདོང་པ་སྟོང་པ་དེ་ཡག་པོ་རྩ་བ་ནས་མ་རེད། ཕོར་བ་དུམ་བུ་བཞི་ལ་བཏང་པའི་ནང་ལོགས་ནས་དུམ་བུ་གཉིས་ཁ་ལག་བླུགས། དུམ་བུ་གཅིག་སྟོང་པ་བཞག་དུམ་བུ་གཅིག་ཆུ་བླུགས་ཟེར་ན་ཏག་ཏག་ཡོད་རེད། དཔེ་མཚོན་འདི་ཡོད་རེད། ང་ཚོ་ཁང་པ་བརྒྱབ་ཡོང་དུས་སྐབས་ལ་ཁང་པ་བརྒྱབ་དུས་བྱེ་མ་དང་ཨ་ནི་བི་ལ་ས་ཚང་མ་ཀྲིག་ཀྲིག་དང་ཁོག་མ་འདྲ་བོ་གཅིག་འདུག་དེའི་ནང་ལ་བི་ལ་ས་ཚང་མ་བླུགས། དེའི་སྒང་ཆུ་དེ་ཚོ་དཀྲུག་དཀྲུག་ཞེ་པོ་བཏང་བཞག་ན་སྟོང་ཆ་མེད་ན་ཡག་པོ་རྫིས་ཐིག་མ་རེད། དཔེ་དེ་ནང་བཞིན་གཟུགས་པོའི་ནང་ལོགས་ཁ་ལག་ཞིག་ཁ་ལག་ཞིག་ཆུ་བཏུང་ཆུ་རྒྱགས་ཚད་བཏུང་ཡིན་ན་ཕོ་དྲོད་འཇོམས་འགྲོ་གི་རེད། ཁ་ལག་ཞེ་པོ་ཟ་དྲགས་པ་ཡིན་ན་ཕོ་བའི་དྲོད་ཀྱིས་ཉམས་འགྲོ་གི་རེད། དེ་ཡིན་དུས་ཚད་དེ་ཏག་ཏག་ཅིག་དེ་ད་གོ་སྐབས་དེ་བརྒྱུད་བྱས་སྤྱི་ཚོགས་ནང་ལ་གོ་བརྡ་གསལ་པོ་ཞིག་འཕྲོད་པ་ཡིན་ན་སོ་སོ་སོ་ལག་པར་ཡོད་རེད་བ། འོ་དེ་འདྲ་ཞུ་བསམ་སོང་། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་མཁྲིས་པའི་གི་ནད་གཞི་འདི་གི་རྒྱུ་རྐྱེན་རེད། ད་ག་ནང་བཞིན་འདི་ལ་ཡ་སྔོན་འགོག་བཅོས་ཐབས་ག་འདྲ་ཡོད་མེད་སྐོར་ལ་ཡ་ཅིག་སྨན་རམས་པ་ལུས་ངག་ཉི་མ་ཚེ་རིང་ལགས་དང་ད་ག་ནང་བཞིན་གྱི་སྨན་པ་སྨན་རམས་པ་བློ་བཟང་བཟོད་པ་ལགས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།